ཡ་ད། སྙིང་གའི་མི་ཤིགས་པ་ལ་སེམས་ཐིམ་པ་ལྟ་བུའི་ཟིན་པོ་བྱུང་བ་འགའ་ཞིག་ལ་མིག་ལོང་བ་ལྟ་བུ་འབྱུང་ལ། གཏུམ་མོའི་དམིགས་པ་བསྐྱང་ཡག་སོགས་དེ་འདྲའི་གི་དམིགས་པ་ཤུགས་ཆེན་པོ་བྱུང་བ་ཡིན་ན་ཏོག་ཙམ་མིག་དམར་སེར་བཟོ་འདྲ་ཡོང་ཡག་ཕལ་ཆེར་ཡོང་ཡག་ཡོད་པ་རེད། བྱས་ཙང་འོ་ད་འདི་གསུང་གི་ཡོད་ས་རེད། སྙིང་གའི་མི་ཤིགས་པ་ལ་སེམས་ཐིམ་པ་ལྟ་བུའི་ཟིན་པོ་བྱུང་བ་འགའ་ཞིག་ལ་མིག་ལོང་བ་ལྟ་བུ་འབྱུང་ལ། མིག་ལོང་བ་ལྟ་བུ་འབྱུང་ལ། དེ་བཞིན་དུ་དབང་པོ་གཞན་བཞིས་ཀྱང་རང་གི་ཡུལ་འཛིན་པའི་ནུས་པ་མེད་པ་བྱུང་ན། ད་དེ་ཡང་དེ་མ་ཐག་རྐྱེན་ཉམས་པའི་སྐད་ཆ་མ་རེད། ད་ཁོ་རང་བཞིན་གྱིས་ད་དབང་པོའི་ནུས་པ་རུ་ཁོ་ཏོག་ཙམ་ཤུགས་ཆུང་འདྲ་ཅིག་ཡོང་གི་ཡོད་ས་རེད། རླུང་གི་ད་བྱེད་པས་རླུང་གི་འགྱུར་བས། རླུང་ཐིམ་ནས་སྟོང་པ་ཞིག་ཤར་བའི་དུས་སུ་ནི་དབང་ཤེས་ཐིམ་དགོས་པས་བསིལ་ཐབས་མི་དགོས་ལ། དེ་འདྲ་མིན་པའི་སྐབས་སུ། རྒྱུན་རིང་རབས་པ་གོང་འོང་བ་ནི་བཤད་རྒྱུད་ལས་སྙིང་ག་ན་དབང་པོའི་སྒོར་འཇུག་པའི་འཛིན་པའི་རླུང་དྲུག་དང་གཟུང་བའི་རླུང་དྲུག་སྟེ་12་གནས་པར་གསུངས་པ་རྣམས་སྙིང་གར་མ་ཐིམ་པར་ཅུང་ཟད་རེངས་པ་ཡིན་པས། དེ་འདྲ་ཡོང་གི་ཡོད་པ་རེད། ཅུང་ཟད་རེངས་པ་ཡིན་པས་དེ་ལ་ནི་འཆད་པར་འགྱུར་བ་ལྟར་སྙིང་ག་ནས་དབང་པོ་སོ་སོའི་སྒོར་རྡོར་བཟླས་བྱས་པས་སེལ་ལ། རླུང་བསྡུས་ཏེ་སྙིང་གར་བཤིག་པ་ལ་གོམས་ནའང་སེལ་ནུས་སོ། རྒྱུ་མཚན་སྔ་མ་དེས་ཀྱང་སྙིང་གའི་རྩ་འཁོར་གྱི་དབུས་སུ་གནད་དུ་བསྣུན་པ་ལས། ཕལ་ཆེར་ལོ་20 30་གོང་དུ་ངས་ཏོག་ཙམ་གོམས་ཁ་བྱས་པ་རེད། མིག་ཏོག་ཙམ་དམར་སེར་བྱེད་མཁན་ཅིག་ཅིག་ཡོང་མཁན་ཞིག་འོ་ད་འདི་རེད་ཤག་བྱས་ན་ད་རྡོར་བཟླས་བྱས་ན་སེལ་གྱི་རེད། དབང་པོའི་སྒོ་ནས་རྡོར་བཟླས་བྱས་ན་སེལ་གྱི་རེད་གསུངས་འདུག་བ། གཟུང་འཛིན་གྱི་རྣམ་རྟོག་གིས་མི་བསྐྱོད་པའི་འོད་གསལ་ཕུལ་དུ་བྱུང་བ། འོ་ད་འདི་རེད་ཤག་བསྡུས་ཏེ་སྙིང་གར་བཤིག་པ་ལ་གོམས་ནའང་སེལ་ནུས་སོ། རྒྱུ་མཚན་སྔ་མ་དེས་ཀྱང་སྙིང་གའི་རྩ་འཁོར་གྱི་དབུས་སུ་གནད་དུ་བསྣུན་པ་ལས་གཟུང་འཛིན་གྱི་རྣམ་རྟོག་གིས་མི་བསྐྱོད་པའི་འོད་གསལ་ཕུལ་དུ་བྱུང་བ་འཆར་བ་ཡིན་ནོ། འདི་ལ་ཡང་གེགས་མ་བྱུང་རུང་སྐབས་སྐབས་སུ་སྙིང་གའི་ཡི་གེ་ལས་འོད་ཟེར་ལྕགས་ཀྱུ་ལྟ་བུ་འཕྲོས་པའམ། ཡང་ན་དམིགས་པ་རྐྱང་པས་ཀྱང་ལྟོས་མེད་ཀྱི་རླུང་ཀུན་བསྡུས་ནས་མི་ཤིགས་པ་ལ་བསྟིམ་ཞིང་དེའི་དབང་གིས་དེ་བྱུང་བར་བསམ་ན་རླུང་བསྡུ་སླ་བ་དང་མཉེན་དུ་འགྲོ་བ་སོགས་ཀྱི་གནད་ཀྱང་ཆེའོ། གཉིས་པ་ལ་གསུམ་མོ། རླུང་གི་དེ་ཉིད་མདོར་བསྡུས་ཏེ་མེ་དང་བ་དང་ང་དེ་ལ་རྡོར་བཟླས་བྱ་བའི་ཚུལ་དང་། གེགས་བྱུང་ན་སོ་སོའི་ལོག་པ་དང་པོ་ནི་མི་ཤིགས་པ་ལ་སེམས་བརྟན་པོ་གཉིས་གཉིས་བར་དུ་སྦྱངས་ནས་བརྟན་པ་ན་རྡོར་བཟླས་བྱེད་པ་པོ་དྲན་གསལ་གྱི་དགོངས་པ་ཡིན་པས་དེ་ལ་བརྟན་པ་ན་རྡོ་རྗེ་བཟླས་པ་བྱ་བ་ལ། བཟླས་པའི་ཡུལ་རླུང་ནི། རྩ་བའི་རླུང་ལྔ་ལས་ནམ་མཁའི་རླུང་ཁྱབ་བྱེད་ནི་འཆི་བའི་དུས་སུ་སྣ་སྒོར་རྒྱུ་ཡི་ད་ལྟ་མི་རྒྱུའོ། འཆི་རིམ་ཇི་བཞིན་རླུང་རྣམས་མ་ལུས་པ་ཟེར་དེ་ཧ་གི་རླུང་མ་ལུས་པ་ཟེར་དུས་ཁྱབ་བྱེད་ཀྱི་རླུང་བསྡུས་པ་རེད། འཆི་རིམ་ཇི་ལྟ་བ་བཞིན་དུ་ཟེར་དེ་ཧ་གི། གྱེན་རྒྱུ་མེ་ཡི་རླུང་གིས་གཙོ་བོ་བྱས་ཏེ་གཞན་གསུམ་འཁོར་དུ་རྒྱུ་ན་སྣ་བུག་གཡས་ནས་དང་། ད་ཨ་ད་ག་བ་བྱས་དོ། སྣ་བུག་གཡས་པ་ཤུགས་ཆེ། རིམ་བཞིན་ག་དོ་སྣ་བུག་ག་ཤུགས་ཆེ་དོ། གཡོན་པ་ཤུགས་ཆེ་དོ། ཟེར་ང་གཉིས་གོ་ལྡོག་བྱ་ད། རིམ་བཞིན་ཐུགས་སྲིད་ད། ཐུགས་སྲིད་ད། ག་ཤུགས་ཆེ་དོ། གཡས་པ་ཤུགས་ཆེ་དོ། ད་ཁྱེད་རང་སོ་སོ་ལྟོས་ད་ཐུགས་སྲིད་ད། སྣ་བུག་ག་རེ་ཤུགས་ཆེ་དོ། ད་སྣ་བུག་ཨ་ཡེ་ཁྱེད་རང་ཚོ་སྣ་ཁུག་ཆེན་པོ་ཚོ་གཅིག་ལྟོས་ད། བྱས་བྱས། རྒྱ་མི་ཚོ་སྣ་ཁུག་ཆེན་པོ་ཟེར་ཡོད་པ་རེད། ཁྱེད་རང་ཚོ་ཡིན་ནའི་སྣ་ཁུག་ཆུང་ཆུང་གི་ནང་ནས་ཡང་དབུགས་ག་འདྲ་འཇུག་ཤེས་ད། ད་ལྟོས་ཨ། ད་སྣ་བུག་གཡས་པ་ནས་རླུང་རྒྱུ་ཡག་ཤུགས་ཆེ་འདུག་ན་གྱེན་རྒྱུ་མེ་ཡི་རླུང་འགྲོ་གི་ཡོད་རེད། རླུང་གྱེན་རྒྱུ་དེ་ཤུགས་ཆེ་འགྲོ་གི་རེད། ང་འདི་གྱེན་རྒྱུ་རེད་ཤག་གྱེན་རྒྱུ་མེ་ཡི་རླུང་གིས་གཙོ་བོ་བྱས་ཏེ་གཞན་གསུམ་འཁོར་དུ་རྒྱུ་ན་སྣ་བུག་གཡས་ནས་དང་། མཉམ་གནས། རླུང་གི་རླུང་གིས་གཙོ་བོ་བྱས་ནས་རྒྱུ་ན་སྣ་བུག་གཡོན་ནས། ཐུར་སེལ་ས་ཡི་རླུང་དང་སྲོག་འཛིན་ཆུ་ཡི་རླུང་གིས་གཙོ་བོ་བྱས་ནས་རྒྱུ་ན་སྣ་བུག་གཉིས་ཀ་ནས་མཉམ་པོར་རྒྱུ་སྟེ། སྐབས་རེ་ཡང་གཉིས་ཀ་ལོག་ཤེད་མཚུངས་པ་བྱས་ནས་སྣ་བུག་ནས་རྒྱུ་ཡག་འདུག་སོ། བཞི་ཀ་ཡང་ཐུན་ཕྱེད་རེར་900་རེ་རྒྱུ་ལ། གནས་ནི་རིམ་པ་བཞིན་མགྲིན་པ། ལྟེ་བ། གསང་གནས། སྙིང་ག་ན་གནས་སོ། གྱེན་རྒྱུ། གཙོ་བོ་མགྲིན་པ་ལ་གནས། མེ་ཁམས། མཉམ་གནས་ལྟེ་བ་ལ་གནས། ཐུར་སེལ་གསང་གནས་གཙོ་བོ། སྲོག་འཛིན་སྙིང་ག་ལ་གནས། ད་རླུང་འདི་ཡི་དེ་ལ་རང་དབང་བའི་ཁ་དོག་ད་ང་ཚོ་གཟུགས་རགས་པ་ནང་བཞིན་དུ་ཡོད་མ་རེད་དེ། ཡིན་ནའི་ཁོ་རང་དབང་བའི་ཁ་དོག་ཅིག་བཤད་ཀྱི་ཡོད་རེད། ད་དེ་རང་དབང་བའི་ཁ་དོག་ནི་རིམ་པ་བཞིན། ཁ་ས་གྱེན་རྒྱུ་དམར་པོ། ཨ་ནི་ག་རེ་མཉམ་གནས་ནག་པོ། ཐུར་སེལ་སེར་པོ། སྲོག་འཛིན་དཀར་པོ། ཡིན་ནའི་ད་སྲོག་འཛིན་ཤིན་ཏུ་ཕྲ་བ་དེ་རླུང་འོད་ཟེར་ལྔ་པ། ཡང་རླུང་ཚང་མ་ལོག་གི་ཚུལ། ཡང་ག་སོགས་རེ་ཕུལ་གི། གཞི་རུ་ཟིན་མཁན་ད་རླུང་ཚང་མའི་ད་རྩ་བ་རུ་བྱེད་མཁན་དེ་སྲོག་འཛིན་ཤིན་ཏུ་ཕྲ་བ་ཟེར་ཡ་དེ་བྱས། ཁོ་ལ་ཨ་ནི་འབྱུང་ལྔ་འདུས་བསྡད་མཁན། ཨ་ནི་རླུང་དེའི་རིགས་ཚང་མ་ལོག་ད་དེ་འདུས་དེ་ཡིན་དུས་ཙང་ནི་སྲོག་འཛིན་ཤིན་ཏུ་ཕྲ་བ་དེ་རླུང་འོད་ཟེར་ལྔ་པ་ཟེར་ས་འདུག་བ། རླུང་ཁ་དོག་འོད་ཟེར་ལྔ་པ། དེ་ད་ལྟ་ང་རང་ཚོའི་ཕྱི་ཡི་འབྱུང་བ་ལྔ། དེ་ད་ལྟ་ཕྱི་སྣོད་ཀྱི་བཀོད་པ་དེ་ཡི་དེ་འབྱུང་བ་ལྔ་ལས་གྲུབ་བསྡད་པ་ཅིག་རེད་བ། ད་ད་ང་ཚོ་ནང་གི་ལུས་དེ་འབྱུང་བ་ལྔ་ལས་གྲུབ་པ་ཅིག་རེད་བ། ས་ད་ཕྱི་ཡི་འབྱུང་བ་ལྔ། ནང་གི་འབྱུང་བ་ལྔ། ནང་གི་འབྱུང་བ་ལྔའི་ནང་ལ་ཡང་ཕྲ་བའི་འབྱུང་བ་ལྔ། དེའི་ནང་ནས་ཕར་ཕར་ཕྱིན་པ་ཡིན་ན་ཤིན་ཏུ་ཤིན་ཏུ་ཕྲ་བའི་འབྱུང་བ་ལྔ། འབྱུང་བ་ལྔ་ཡི་སྙིང་པོ་རུ་འབྱུང་བ་ལྔ་ཡི་པའི་ད་ག་སོགས་རུ་བི་ཀའི་ནུས་པ་མཐར་ཐུག་རུ་དེ་སྲོག་འཛིན་ཤིན་ཏུ་ཕྲ་བ། གཉུག་མའི་འོད་གསལ་དང་ངོ་བོ་གཅིག་ཏུ་ཡོད་དེ་ངས་འོ་ད་དེ་ལས་ད་སྣོད་བཅུད་བཀོད་པ་ཡོངས་རྫོགས་ལ་དེ་ནས་འཆར། ད་རང་གི་རྒྱུད་ཀྱིས་བསྡུས་པའི་ད་རང་གི་ད་གང་ཟག་ད་སོ་སོ་སོའི་ད་དེ་ཐུན་མོང་མ་ཡིན་པའི་ལོངས་སྤྱད་བྱ་རུ་ཐུན་མོང་ལོངས་སྤྱད་བྱ་རུ་ཡོང་མེད་འགྲོ་ཨ། ཅིག་བཤད་ཡ་ཅིག་མེད་འགྲོ། ག་ནས་རྙོག་དྲ་བཏང་ས་རེད་ཤག་དེ། ཡིན་ནའི་དེའི་ཐོག་ནས་འགྲེལ་བཤད་བརྒྱབ་པ་ཡིན་ན་ཨེ་ནི། འཛམ་བུ་གླིང་ཆགས་འཇིག་དེ་ལ་ལས་ཀྱི་དབང་གིས་ཡོང་ཡག་ཟེར་ནས་བཤད་པ་ཡིན་ན་བཤད་ཡ་ཞིག་འདུག་བཤད་ས་ཞིག་འདུག་བ། གལ་ཆེན་པོ་ཞེ་པོ་ཅིག་རེད། ནང་གི་སེམས་དུལ་མ་དུལ་གྱི་ད་ལས་བཟང་ངན་དེ་ལ་བརྟེན་ནས་ཕྱི་ལོགས་ཀྱི་རྒྱུད་ཀྱིས་མ་བསྡུས་པའི་ཨེ་ནི་རྫས་ལ་ཡ་འགྱུར་བ་ཡོང་སྟངས། དེ་ལ་འབྲེལ་བ་ག་འདྲ་ཞིག་དགོས་རེད། ད་དེའི་ཆ་ནས་བསམ་བློ་བཏང་ན་མ་གཏོགས་གཞན་བསམ་བློ་བཏང་མི་འདུག་བ། དེ་མི་ཕམ་གྱི་ཨ་ད་དུས་འཁོར་གྱི་དེ་བྱུང་གི་བསྡུས་རྒྱུད་ཀྱི་འགྲེལ་ཆེན་ཞིག་ད་འགྲེལ་ཆེན་སོགས་ལ་འགྲེལ་པ་ཅིག་ཧ་ལས་པའི་ཡག་པོ་འདུག་ཨོ་དེའི་ནང་ལ་དེ་རོབ་ཅིག་འདུག་བསམ་བྱུང་། ཨ་ནི་ཀྱེ་རྡོར་དུ་བ་ཞིག་ཅིག་འདུག་རུ་ཐོན་སུ་དུ་གི་བརྟག་གཉིས་དུ་བ་ཞིག་ཅིག་འདུག་བསམ་བྱས་ཡོང་སོང་། མི་ཤ་འདི་དཔལ་ས་སྐྱ་པའི་འདི་ལམ་འབྲས་གསུམ་ཟེར་ནས་ག་ས་ཕྱི་ག་ས་ད་ཕ་གི་དེ་སྣོད་བཅུད་ག་ས་སྣོད་ཀྱི་བཀོད་པ་དེ་ཡི་དེ་ནང་ག་ཡིན་ན་ད་ལུས་ཀྱི་ག་ས་རྩ་ལ་ཚང་རྩ་ཡི་གེ་ཡི་གེ་ག་རེ་ཡི་གེ་ག་རེ་ཡི་གེ་དེ་ག་རེ་རླུང་རེད་རེད་བ། ཕྱིའི་ཅིག་སྣོད་ཀྱི་བཀོད་པ་དེ་ཡི་དེ་རྩ་ལ་ཚང་། རྩ་དེ་ཡི་དེ་ཡི་གེ་ལ་ཚང་། ཡི་གེ་དེ་ག་རེ་གོ་ག་ཨོ་ཁམས་བདུད་རྩི། ད་མཐའ་ད་མཐའ་ཡང་བཏུལ་འདུག་ཟེར་ན་གཉུག་མའི་འོད་གསལ་གཏུགས་བཞག་ཅིག་རེད་དོ། འོ་ད་དེ་སྔགས་བླ་མེད་ཀྱི་གཞུང་ཕན་གཞུང་ཚོ་ནས་གསུངས་བཞག་པ་ད་དེ་ཏན་ཏན་བསམ་བློ་བཏང་ས་ཞིག་རེད། དཔེར་ན་ང་རང་ཚོ་གང་ཟག་ཟེར་ཡ་དེ་གི་གདགས་གཞི་མཐར་ཐུག་བཤད་ཡོང་དུས་ཙང་ནས་ཨེ་ནི་ཤིན་ཏུ་ཕྲ་བའི་གཉུག་མའི་འོད་གསལ་སྒང་ལ་ཡང་སྔགས་བླ་མེད་ནས་བཤད་བཞག་པ་དེ་གི་བསམ་བློ་གཏོང་ཡ་ཞེ་པོ་ཞིག་འདུག་ག་ཨ་ནི་རླུང་སེམས་གཉིས་ཀྱི་སྟེང་ནས་ཅིག་འགྲོ་སྟངས་དེ་ཡིན་ཏེ། དེ་ནང་བཞིན་སྣོད་བཅུད་ཀྱི་བཀོད་པ་དེ་དེ་ཆགས་འཇིག་གི་རྩ་བ་རུ་ཡང་གཏུགས་ཡོང་དུས་ཙང་ནས་ཨ་ནི་ཕལ་ཆེར་སྔགས་བླ་མེད་ཀྱི་གཞུང་ནས་གསུངས་བཞག་པ་དེ་ཟབ་ཤོས་མེད་འགྲོ་བསམ་དྲན་ཡོང་གི་རེད། རང་འོད་པའི་ཁ་དོག་ད་དེ་འདྲ་བྱས། ཞག་གཅིག་གི་རླུང་གི་ཕྱེད་མཉམ་རྒྱུར་གསུངས་པས། ཞག་གཅིག་གི་རླུང་གི་ཕྱེད་མཉམ་རྒྱུར་གསུངས་པའི་ལུགས་འདི་ལ་གཞི་དུས་ཀྱི་མཉམ་རྒྱུ་ནི་བསྡུ་དུས་ནས་རྒྱུ་བ་མིན་ཀྱང་། ལུགས་འདི་ལ་གསལ་ཁ་གཏོད་ཡ་དེ་དུས་འཁོར་དམིགས་བསལ་ཡིན་པ་རེད། ད་དུས་འཁོར་གཞིའི་གནས་སྐབས་ལས་སྐབས་རེ་རླུང་དབུ་མའི་ནང་རྒྱུ་ཡ་ཡོད་པ་ཅིག་ཁ་སང་ནས་སྐད་ཆ་ནང་བཞིན་ཉི་ཟླ་གཟའ་འཛིན་ཡོང་པའི་ཁ་ཐུག་ལ་ཡ། ཕྱི་ཡི་ཉི་ཟླ། ནང་གི་ཉི་ཟླ་རོ་རྐྱང་གཉིས་པོ་དེ་རེད་པ་ད། བྱས་ཙང་ཉི་ཟླ་གཟའ་འཛིན་ཡོང་པའི་ཁ་ཐུག་ལ་ཡ། ནང་གི་རྩ་ཡི་རྒྱུ་བ་ལ་ཡ། ཨེ་ནི་ཁོ་འགྱུར་བ་ཞིག་ཐེབས་བྱས། དེ་འདྲའི་གི་ཐོག་ནས་ཉི་ཟླ་གཟའ་འཛིན་ཡོང་པའི་ཁ་ཐུག་རླུང་མཉམ་རྒྱུ་གཞི་བཟུང་ཡོང་ཡ་དེ་དབུ་མའི་ནང་ལ་ཅིག་ད་འགྲོ་གི་ཡོད་པ་རེད། དུས་འཁོར་ལུགས་ནས་བཤད་ན། དུས་འཁོར་བའི་ཆེད་དུ་བྱ་བའི་དུས་ཚོད་དེ་ཡོང་གི་ཡོད་མེད་འགྲོ་ཨ། ཁ་སང་ཞུས་པ་ནང་བཞིན་སྟག་ཚང་ལོ་ཙཱ་བའི་ལོ་རྒྱུས་དེ་ཞུས་པ་ནང་བཞིན་ཕལ་ཆེར་དེ་འདྲ་ཡིན་ས་རེད། ད་ལུགས་འདི་ལ། ད་དེ་དང་མི་འདྲ་བ་ད་ཚུལ་འདི་གནས་ཚུལ་ཁ་ཁ་རེད། ལུགས་འདི་གནས་ཚུལ་ཁ་ཁ་བྱས། ལུགས་འདི་ལ་གཞི་དུས་ཀྱི་མཉམ་རྒྱུ་ནི་བསྡུ་དུས་ནས་རྒྱུ་བ་མིན་ཀྱང་། བསྡུ་དུས་ནས་རྒྱུ་བ་མིན་ཀྱང་གོམས་སྟོབས་ཀྱིས་ད་དེ་རང་བཞིན་ལྷན་སྐྱེས་ཀྱི་ཉིན་རེ་ཡང་དབུགས་མཉམ་རྒྱུ་ཡོང་གི་ཡོད་རེད་དེ། དེ་བསྡུ་དུས་ནས་རྒྱུ་བ་མ་རེད། གོམས་སྟོབས་ཀྱིས་མཉམ་རྒྱུར་བཏང་བ་ནི་བསྡུ་དུས་ནས་རྒྱུའོ། རྩ་བའི་རླུང་ངམ་མགོན་པོ་ལྔའི་རླུང་དུ་རྡོ་རྗེ་ཕྲེང་བ་ལས་གསུངས་ཀྱང་ལྷ་མོའི་རླུང་དུ་མ་གསུངས་སོ། མགོན་པོ་ལུང་བསྟན་ལས། དམར་ནག་སེར་དཀར། དམར་ནག་སེར་དཀར་བའི་མེ་དང་རླུང་དང་དབང་ཆེན་དང་ཆུ་ཡི་དཀྱིལ་འཁོར་བཞི་རིམ་པ་བཞིན་དུ་གོས་དཀར་མོ་དང་སྒྲོལ་མ་དང་བྱམས་པ་དང་མཱ་མ་ཀཱིའི་རླུང་དང་གོས་དཀར་མོ་ལ་སོགས་པའི་རླུང་བཞི་རིམ་པ་བཞིན་དུ་སྣ་བུག་གི་སྟེང་དང་སྲེག་དང་ཐད་ཀ་དང་འོག་ཏུ་རྒྱུ་བ་དང་། ད་དེ་དེང་སང་འཕྲུལ་འཁོར་ནི་ཡག་པོ་ཞེ་པོ་ཅིག་བཟོ་ཡ་ཡོད་རེད། ས་དེ་འདྲ་ཡིན་དུས་སྣ་བུག་ལ་ཏོག་ཙམ་འཕྲུལ་འཁོར་ཞིག་ག་ཐོན་བསམ་གི། འཕྲུལ་འཁོར་ཆུང་ཆུང་ཞིག་ག་ན། ད་སྣ་བུག་གཡས་པ་ནས་རྒྱུ་བ། གཡས་པ་ནས་རྒྱུ་བ་དང་གཡོན་མ་ནས་རྒྱུ་བ། སྤྱིར་སྣ་བུག་གཡས་ནས་རྒྱུ་བ་དང་གཡོན་ནས་རྒྱུ་བ་གཅིག་ལ། ནང་གསེས་ཀྱི་སྣ་བུག་གི་ཨེ་ནི། དབུས་དེ་ནས་རྒྱུ་བ། སྟེང་ནས་རྒྱུ་བ། ལོགས་ནས་རྒྱུ་བ། ད་འདི་གི་ཡང་ཁྱད་པར་ཅིག་འདུག་ག་མཛུབ་གུས་ཤེས་མི་འདུག་ག་ད། ད་འཕྲུལ་འཁོར་ཆུང་ཆུང་བཞག་གི་ཡིན་ན། ག་ནས་རྒྱུག་འདུག་ག་ཕལ་ཆེར་ཤེས་ཀྱི་རེད། གཞུག་གུ་ཚན་རིག་པ་དེ་འདྲས་ང་ཚོ་སྐད་ཆ་ཤོད་དགོས་འདུག་ང་ཚོ་བསམ་འཆར་བཤད་དགོས་འགྲོ། འཕྲུལ་འཁོར་ཅིག་བཟོས་དང་འཕྲུལ་འཁོར་ཆུང་ཆུང་ཅིག་འདུག་ག་བྱས་ཨ་ནི་ག་ནས་འགྲོ་འདུག་ག་ ཨེ་འདའ་ཐུབ་རེད། སྣ་བུག་གི་སྟེང་དང་། གསེག་ཟེར་དེ་ལོགས་ཡིན་ཟེར་ག། ད་གསེག་དང་ཐད་ཀ་འོག་ཏུ་རྒྱུ་བ་དང་། ལྷ་མོ་བཞིའི་རླུང་225པ་བཞི་བསྡོམས་པས་900རེ་རེ་གསུངས་སོ། དེའི་ལུགས་ལ་ནི། གྱེན་རྒྱུ་སོགས་བཞིས་གཙོ་བོ་བྱས་ནས་རྒྱུ་བ་ལ་ལྷ་མོ་བཞིའི་རླུང་དུ་བཞག་པ་དང་། 900པ་རེའི་བཞི་ཆ་ལ་ལྷ་མོ་རེའི་རླུང་དུ་བྱ་བའི་ཚུལ་གཉིས་ཤེས་དགོས་ཤིང་། 900རེའི་བཞི་ཆ་ནི་རིམ་པ་བཞིན་དུ་སྣ་བུག་གི་སྟེང་ལ་སོགས་པ་བཞི་རེ་རིམ་གྱིས་རྒྱུའོ། གསེག་ནི། ཕྱག་གི་ལོགས་སུ་རྒྱུ་བ་ལྟར་སྣ་བུག་གི་ལོགས་དང་ཐད་ཀ་ཞེས་པ་ནི་སྣ་བུག་གི་དབུས་ཀྱི་ཐད་དྲང་དང་། འོག་ནི་སྣ་བུག་གི་འོག་ངོས་མཆུ་ལ་བདའ་ནས་རྒྱུའོ། རྒྱུ་བ་དང་། ད་ཡན་ལག་གི་རླུང་ལྔ་སྟེ། རྒྱུ་བ་དང་རྣམ་པར་རྒྱུ་བ་དང་ཡང་དག་པར་རྒྱུ་བ་དང་རབ་ཏུ་རྒྱུ་བ་དང་ངེས་པར་རྒྱུ་བ་ཞེས་པའི་ཡན་ལག་གི་རླུང་ལྔ་ནི་རིམ་པ་བཞིན་མིག་ལ་སོགས་པའི་དབང་པོ་ལྔ་ལ་གནས་ནས་འཇུག་ལྡང་སོགས་བྱེད་དོ། ད་དུས་འཁོར་ནས་མིང་མི་འདྲ། ཀླུ་དང་རུས་པ་དང་རྩངས་པ་དང་ཟེར་བ་དེ་འདྲའི་མིང་མི་འདྲ་མ་གཏོགས་གཞན་གང་ལྟར་རླུང་10དེ་ཕལ་ཆེར་གཅིག་པ་ཡིན་ས་རེད། འོ་བྱས་ནས་དེ་ག་ས། སྟག་ཚང་ལོ་ཙཱ་བའི་དུས་འཁོར་སྤྱི་དོན་ནང་ལོགས་ལ་ཡ། རླུང་ག་ཡིན་ན་རླུང་རུས་སྦལ་ཡིན་ན་ག་ཡིན་ན་གཅིག་དེ་ཤི་བའི་ལུས་ལ་ཡོད་ཟེར། ཤི་བའི་ལུས་ལ་ལུས་དེ་རླུང་དེ་ཡོད་ཟེར། ཨེ་ག་རེ་ད། ཤི་བའི་ལུས་ཟེར་ཙང་ནས་སྲོག་ཤི་བའི་སྐབས་ལ་ཡ་སྲོག་འཛིན་རླུང་ཐིམ་ཚར་བ་ད། བྱས་ཙང་ཀ་རྩ་བ་དང་ཡན་ལག་གི་རླུང་ཚང་མ་ལོག་ཐིམ་ཚར་རེད་ཟེར་གྱི་རེད། ཤི་བའི་ལུས་ལ་ཡ་རླུང་དེ་ཡོད་ཟེར། ད་དེ་ག་རེ་ཟེར་བ་ཡིན་ན། ག་རེ་གསུངས་པ་ཡིན་ན། ས་དེའི་དགོངས་པ་བྱས་ཏེ། སྔར་རྒྱུད་ཀྱིས་བསྡུས་པའི་འབྱུང་བ། ད་འབྱུང་བ་གསོད་པའི་ཁ་ཐུག་ལ་ད་འབྱུང་བ་འགྱུར་བ་འགྲོ་ཡ་དེ་ལ་རླུང་གི་བྱེད་པ་ཞིག་ཡོད་ཡིན་ན་དེ་རྩ་བའི་རྣམ་ཤེས་འགགས་ཟིན་པ་རེད་པ་ད། འདི་ཞིག་ད་དེ་རླུང་གི་དོན་དག་དེ་འགྱུར་བ་འགྲོ་ཡ་ཁོ་རའི་སྒང་ལ་དགོངས་པ་བཞེས་དགོས་ཡིན་ན། ད་སྔར་རྒྱུད་ཀྱིས་བསྡུས་པ་ཞིག་མ་སྦྱངས་ན་ཕྱིའི་ནི་ཅིག་ཤིང་ནགས་ལ་སོགས་པ་སེམས་མེད་བེམ་པོ་ཚོ་ལས་ཁོ་འབྱུང་བ་ཕྲ་མོའི་སྒང་ནས་འགྱུར་བ་འགྲོ་བསྡད་ཀྱི་རེད་བ་ཁོ། ཁོ་འགྱུར་བ་འགྲོ་ཡ་བྱེད་ལས་ཅིག་ཡོད་རེད་བ། དེ་རླུང་གི་སྐད་ཆ་ཡིན་པ་རེད་བ་ད། མ་གཞི་ཕྱི་ལོགས་ཀྱི་དེ་ཚོའི་གྲས་དེ་ཨོག་སི་ཇིན་ཟེར་ཡག་གི་རླུང་གཅིག་གི་སྒང་ནས་འགྲོ་དགོས་རེད་བ་ད། འདི་ཤེས་དགོས་ཡིན་ན། མི་ཤེས་ཏེ། གཉིས་པ་ལ་གཉིས། རྩ་བའི་རླུང་གི་ལྡོག་འབྲས་དང་ཡན་ལག་གི་རླུང་གི་ལྡོག་འབྲས་སོ། དང་པོ་ལ་གཉིས། དངོས་ཀྱི་དོན་དང་དེའི་གོམས་པའི་མྱོང་བ་གཉིས་སོ་ལོ། དང་པོ་ནི་སྔར་རླུང་ཐིམ་པས་ལྷན་སྐྱེས་སྐྱེད་ནུས་པ་ཡོད་ནའང་འདི་དང་སྔགས་སྐྱེ་མེད་ཐིག་ལེ་བསྒོམ་པ་གཉིས་ཀའི་སྐབས་སུ་ལྷར་བསྒོམ་པ་ནི་ལྷན་སྐྱེས་ཀྱི་འོད་གསལ་གྱི་ངང་ནས་བསྒོམ། དེ་ལྟ་མིན་ན་སྐད་ཅིག་གིས། ཡིན་རྒྱུ་ང་རང་ཚོ་བླ་མ་མཆོད་པའི་ཚིག་འདི། བདེ་ཆེན་ངང་ལས་རང་ཉིད་བླ་མ་ལྷ་ཟེར་དེ་ཡིན་རྒྱུ་འདི་རེད་དོ། ད་ཁོ་ང་རང་ཚོ་སྒོམ་མཁན་ཚོ་ལ་ཁ་ཐུག་གོ་མེད་པ་ཁོས་མ་གཏོགས་ཞིག་ངོ་ཐོག་འདི་རེད་ཤག་འདི་དང་སྔགས་ཀྱི་ཐིག་ལེ་བསྒོམ་པ་གཉིས་ཀའི་སྐབས་སུ་ལྷར་བསྒོམ་པ་ནི་ལྷན་སྐྱེས་ཀྱི་འོད་གསལ་གྱི་ངང་ནས་བསྒོམ། དེ་ལྟ་མིན་ན་སྐད་ཅིག་གིས་སྐྱེད་ན། ལུས་དང་སྐད་ཅིག་གིས་སྐྱེད་ཟེར་དེ་བཤད་ཞིག་དགོས་ཡ་རེད་ཤག་བཤད་ཞིག་འདུག་གས། སྐད་ཅིག་གིས་སྐྱེད། ག་བཤད་མི་འདུག་གས། དེ་བཤད་ཅིག་ཡོད་ན་ཡག་ག་མི་ཤ་སྟག་དེ་བ་ལས་ཁ་ཤས་དེ་བཤད་ཞིག་བརྒྱབ་ན་ཏོག་ཙམ་གོ་བདེར་འགྲོ་འདུག་དེ་ལྟ་མིན་ན་སྐད་ཅིག་གིས་སྐྱེད་ཟེར་ཡག་བྱས། དེ་ནས་ལུས་དང་དུས་དང་རླུང་གི་གནད་གསུམ་སྔར་དང་འདྲའོ། འདིར་རླུང་ལ་ལྡོག་འབྲས་བྱེད་པའི་གཙོ་བོ་ནི། འདི་ལ་རླུང་ལ་ལྡོག་འབྲས་བྱེད་པའི་གཙོ་བོ་ནི་རྩ་བའི་རླུང་བཞིའི་ལྡོག་འབྲས་ཡིན་ལ། དེ་ལྟར་བྱེད་པའི་དགོས་པ་ཐུན་མོང་མ་ཡིན་པ་ནི། སྙིང་ག་ན་གནས་པའི་དྷཱུ་ཏིའི་རྩ་མདུད་བཀྲོལ་ནས། དེའི་ནང་གི་མི་ཤིགས་པ་ལ་སྲོག་ཐུར་ལ་སོགས་པའི་ཕྱོགས་མཚམས་ཀྱི་རླུང་བསྡུས་ནས་ཐིམ་པར་བྱས་པ་ལས་སྟོང་པ་བཞིའི་རིམ་གྱིས་འོད་གསལ་ཕུལ་དུ་བྱུང་བ་འཆར་བའི་ཆེད་ཡིན་ནོ།